ད་ལྟ་བརྙན་འཕྲིན་འདི་ཐོག་གཟིགས་པའི་གཟུགས་མཐོང་བརྙན་པར་འདིའི་རིགས་ཁ་ཤས་རང་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་བཀྲམ་ནས། ཡུཀ་རེན་གྱི་ས་མཚམས་ཁུལ་དུ་དམག་སྦྱོང་ཚར་ལུགས་དང་ལྕགས་ཁྲབ་འཁོར་ལོ་སོགས་པའི་གོ་ལག་ཆ་དང་དམག་མི་ཡུཀ་རེན་གྱི་ས་མཚམས་ཀྱི་ཁུལ་ནས་ཕྱིར་འཐེན་བྱེད་ཀྱི་ཡོད་ཚུལ་བསྟན་ཡོད་པ་རེད་འདུག་འོན་ཀྱང་ཡུཀ་རེན་གྱི་ས་མཚམས་ནས་ཨུ་རུ་སུའི་དམག་ཕྱིར་འཐེན་བྱེད་ཀྱི་ཡོད་པའི་ཁུངས་ལྡན་དཔང་རྟགས་དཀོན་པོ་ཡིན་པ་མ་ཚད། ཨུ་རུ་སུའི་དམག་མིའི་འཕྲལ་སེལ་གྱི་སྨན་ཁང་རིགས་ཨུ་རུ་སུས་ཡུཀ་རེན་གྱི་ས་མཚམས་ཕྱོགས་ལ་སྤོས་བཞིན་པའི་པར་རོའི་ཊར་གསར་འགྱུར་ལས་ཁུངས་ཀྱིས་ཁུངས་སྐྱེལ་བྱས་པ་དེ་འདྲ་ཐོན་ཡོད་པ་མ་ཚད། དབྱིན་ཡུལ་གྱི་རྒྱལ་སྲུང་བློན་ཆེན་བེན་ཝོ་ལེས་ཀྱིས་གསུངས་པར། We saw a large ཡུཀ་རེན་གྱི་གཡས་གཡོན་གྱི་རྫོང་མང་པོའི་ནང་དུ་ཨུ་རུ་སུའི་དམག་མིའི་འཕྲལ་སེལ་གྱི་སྨན་ཁང་ཆེན་པོ་དེ་འདྲ་བརྒྱབ་ཡོད་པ་ང་ཚོས་མཐོང་བྱུང་། དམག་འཐབ་ཀྱི་ས་ཆ་དང་ཉེ་སར་ཨུ་རུ་སུའི་དཔུང་དམག་མུ་མཐུད་ནས་བཀྲམ་པ་མཐོང་བྱུང་གསུངས་བཞག་ཨུ་རུ་སུས་ཡུཀ་རེན་རིང་མིན་བཙན་འཛུལ་བྱ་ཉེན་ནུབ་ཕྱོགས་ཀྱིས་བརྗོད་པ་ཁག་ལ་ཨུ་རུ་སུའི་གཞུང་གིས་འཕྱ་སྨོད་བརྒྱབ་ནས། ཨུ་རུ་སུས་ཡུཀ་རེན་བཙན་འཛུལ་བྱ་རྩིས་ཀྱི་འཆར་གཞི་མེད་ཞེས་མུ་མཐུད་ནས་ཨུ་རུ་སུས་བརྗོད་བཞིན་པ་རེད། གཟའ་མིག་དམར་གྱི་ཉིན་མོ་སི་ཀོ་རུ་འཇར་མ་ནིའི་སྲིད་བློན་ཨོ་ལབ་ཤོལ་ཚ་དང་ངོ་འཕྲད་ཀྱི་སྐབས་སུ་ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་བརྗོད་པར། По поводу, хотим мы этого или нет. Конечно, нет. ང་ཚོ་ལ་འཐབ་འཛིང་མི་དགོས་སོང་ཙང་ང་ཚོའི་རྒྱལ་ཁབ་ཐེ་བའི་ཚང་མ་ལ་བདེ་འཇགས་འདྲ་མཚུངས་སྤྲད་པའི་མཐུན་གྲོས་སོན་རྒྱུའི་གྲོས་འགྲིག་གི་བརྒྱུད་རིམ་ང་ཚོས་གྲོས་འཆར་བཏོན་པ་རེད་སོགས་བརྗོད་བཞག་ཡུཀ་རེན་དུ་གྱེན་ལོག་པས་འཇུས་པའི་ས་ཆ་ཌོན་བྷས་ཞེས་པའི་ཁུལ་དུ་ཨུ་རུ་སུས་མཁའ་འདྲི་ཡུཀ་རེན་སོགས་ལ་བཏགས་རྒྱུའི་ལྐོག་ཇུས་བསྒྲིགས་པའི་དྲག་རྒོལ་བྱ་ཉེན་ཨ་རིའི་གསང་བའི་ལས་བྱེད་ཀྱིས་ཉེན་བརྡ་བཏང་པ་ཞིག་རེད། ཡུཀ་རེན་ཐད་ལ་ཡུ་རོབ་ནས་ཉམས་ཞིབ་པ་མཱ་རི་ཡ་ཨེག་ཌེ་ཝས་གསུངས་གསལ་ལ། Stage some kind of Ukrainian attack. ཨུ་རུ་སུས་ཡུཀ་རེན་གྱི་དྲག་རྒོལ་བྱེད་ལུགས་ཀྱི་འཁྲབ་སྟོན་དེ་འདྲ་ལྐོག་ཇུས་བསྒྲིགས་ནས་ཌོན་བྷས་ཁུལ་གྱི་ཨུ་རུ་སུའི་མི་ཁུངས་ལ་དེ་འདྲའི་འོག་སྲུང་སྐྱོབ་གནས་ལུགས་དང་དེའི་སླད་དུ་ཨུ་རུ་སུས་དམག་བཏང་ལུགས་བྱས་སྲིད་པ་རེད་གསུངས་བཞག Russian military for that. ཨུ་རུ་སུས་བཙན་འཛུལ་བྱ་ཉེན་གྱི་ཉེན་ཁ་འདི་འདྲའི་སྐབས་ཡུཀ་རེན་དུ་མི་མང་གིས་ངོ་རྒོལ་རྔམ་སྟོན་བྱས་པ་དེ་འདྲ་དང་ཕྱི་རྒྱལ་དེ་འདྲར་ཡང་དེ་མཚུངས་ཀྱི་ངོ་རྒོལ་བྱུང་འདུག་ཡུཀ་རེན་གྱི་ཤར་རྒྱུད་ཀྱི་དམག་སོགས་ཀྱིས་སོ་སོའི་ཡུཀ་རེན་སྲུང་སྐྱོབ་བྱ་རྒྱུའི་གྲ་སྒྲིག་བྱེད་ཀྱི་ཡོད་པ་གནས་ཚུལ་འདུག་འདི་ལྟར་གྱི་སྐབས་ཁ་ས་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་ལ་གསར་འགོད་པས་བཀའ་འདྲི་ཞུས་དུས་ཕོ་བྲང་དཀར་པོའི་པང་གི་སྟེང་ནས་གསུང་གསལ་ཞིག་ལ། They have not moved any of their troops out. They've moved more troops in. ཨུ་རུ་སུས་དམག་ཕྱིར་འཐེན་བྱེད་ཀྱི་མི་འདུག་དེ་ལས་དམག་སྣོན་སྤེལ་བཏང་བཞག་དམག་འཐབ་ཀྱི་མཁའ་འདྲི་ལྟ་སའི་ཇུས་སྒྲིག་ཉེན་སོགས་པའི་གནས་ཚུལ་གང་ཐད་ནས་བལྟས་ནས་ཨུ་རུ་སུའི་དམག་གིས་ཡུཀ་རེན་ལ་དྲག་ཏུ་རྒོལ་རྒྱུའི་རྟགས་མཚན་འདུག་གསུངས་བཞག་དེ་ལྟར་ག་དུས་བྱུང་ཉེན་ཡོད་པར་བཀའ་འདྲི་ཞུས་དུས་སྲིད་འཛིན་བྷའི་ཌེན་གྱིས་གསུངས་གསལ་ལ། Yes, my sense this will happen within the next several days. ངའི་ཚོར་སྣང་ལ་འབྱུང་འགྱུར་གྱི་ཉི་མ་ཁ་ཤས་ཀྱི་ནང་འབྱུང་ས་རེད་ཞེས་གསུངས་བཞག་དྲག་པོའི་འཁྲུག་རྩོད་རིགས་ཟློག་ཐབས་ཀྱི་ཞི་བའི་གྲོས་མོལ་གྱི་ཐབས་ལམ་ཨ་རིས་མུ་མཐུད་ནས་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཁ་ས་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་གི་འཆར་གཞི་ལ་འགྱུར་ལྡོག་བཏང་ནས་དྲུང་ཆེ་བྷི་ལིན་ཀིན་མཆོག་ཁ་ས་མཉམ་འབྲེལ་རྒྱལ་ཚོགས་ལ་བཏང་གནང་འདུག་མཉམ་འབྲེལ་རྒྱལ་ཚོགས་སུ་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་གིས་ཨུ་རུ་སུའི་ཕྱོགས་ནས་ཉེན་ཁ་ཛ་དྲག་ཏུ་ཕྱིན་པ་ཁག་སྙན་སེང་དང་སྦྲགས། ང་འདི་གར་ཡོང་དོན་ནི་དམག་འགོ་འཛུགས་རྒྱུར་མེད། དམག་ཟློག་ཐབས་བྱས་པ་ཡིན་གསུངས་བཞག་ཡུཀ་རེན་གྱི་ཤར་རྒྱུད་ལུ་ཧན་སོགས་པའི་ཤར་རྒྱུད་དུ་ཨུ་རུ་སུའི་ཕྱོགས་གཏོགས་ཀྱི་གྱེན་ལོག་དང་ཡུཀ་རེན་གྱི་གཞུང་དམག་གི་བར་ལ་མེ་མཚོན་འཕང་རེས་བསྐྱར་དུ་བྱུང་བཞིན་པ་རོའི་ཊར་སོགས་ཀྱིས་གནས་ཚུལ་བཏང་བཞག